ད་ང་གི་འདི་ལས་ནས་ང་གི་མི་ཤེས་ཤེས། ཨོ། བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་བརྗོད་པ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཡ་ད་ད་རིང་ང་རང་གི་ཡང་བསྐྱར་ལས་ང་དང་ང་སྐྱེ་དམན་གཉིས་ལྷན་རྒྱས་ཚོ་ནི་ཚང་མ་ཧ་གོ་ཡོད་ཀྱི་རེད། ང་ཚོའི་ཐམ་ནེལ་མཐོང་ནི་ད་རིང་ཁ་ཅིག་ནི་ཡིན་མེད། ད་རིང་བརྙན་ཐུང་འདི་ག་རེ་ག་ལ་ཡིན་མེད་ཚང་མ་ཧ་གོ་ཡོད་རེད། ཨ་ནི་ཆ་ལ་དེ་ཀེག་པའི་མཐོང་ནི་ཧ་གོ་ཡོད་ཀྱི་རེད། ཨ་ནི་ད་ད་ལན་ང་ཚོ་ད་བརྙན་ཐུང་འདི་ཡུ་ཊུབ་འདི་བཟོས་ནི་ཟླ་བ། སྤྱི་ཟླ་11་ཚེས་20་ལ་འགོ་བཙུགས་ཡིན་རོ། ང་དང་ངའི་བུ་ཟླ་བ་གིས། ཨ་ནི་ད་སྤྱི་ཟླ་2་པ་ལ་ད་ཟླ་བ་གསུམ་ཕྱིན་སོང་། ཏག་ཏག་བར་ཟླ་བ་གསུམ་ཕྱིན། ཨ་ནི་ཁ་སང་བརྙན་ཐུང་མཐའ་མ་དེ་ང་ཚོ་བཟོས་རྒྱུ་དེ་བརྙན་ཐུང་བི་ཌི་ཡོ་བི་ལོག་41་ཅིག་ཡིན། འོ་འདི་ང་ཚོ་ལོབ་སི་ཊོ་རི་ག་ལ་བཟོས་ཡིན། འོ་འདི་ཉིན་མོ་དེ་ཚེས་པ་15་བྱས། ཏག་ཏག་ང་ཚོ་སབ་སི་ཀ་རའི་བར་བི་1000་ཟིན་སོང་ཕྱིན། ཐུགས་རྗེ་གནང་། སབ་སི་ཀ་རའི་བར་1000་འདི་འོ་ནས་ཁོ་ར་ཨ་ནི་ལྷན་རྒྱས་ང་ཚོ་ཡུ་ཊུབ་ཀྱི་ནང་མི་ཚང་མ་ཁྱེད་རྣམ་པ་ཚང་མ་གི་རྒྱབ་སྐྱོར་གང་གཟབ་གཟབ་གང་ཡག་ཡག་གནང་བའི་ཐུགས་རྗེ་བཀའ་དྲིན་ལ་ད་རིང་ང་ཚོ་དེ་སབ་སི་ཀ་རའི་བར་1000་ཟིན་སོང་། ཨ་ནི་འོ་འདི་ཆེད་དུ་ད་རིང་ང་ཚོ་གི་ཆེད་མངགས་བརྙན་ཐུང་འདི་ཐུགས་རྗེ་ལེགས་འབུལ་ཁྱེད་རྣམ་པ་ཆེད་དུ་བཟོས་ཡིན། ཨ་ནི་ཐུགས་རྗེ་ཆེ་ལབ་ཡ་ཆེད་དུ་དོ། གལ་སྲིད་ཁྱེད་རྣམ་པ་ཡིས་ང་ཚོ་རྒྱབ་སྐྱོར་ཨེ་འདྲ་གནང་མེད་ན་ད་ལྟ་ང་ཚོ་སབ་སི་ཀ་རའི་བར་1000་སླེབས་ཁོ་ར་ཡོད་མ་རེད། ཁྱེད་རྣམ་པ་གི་སྒོ་ནས་ཕྱིན་ནས་ང་ཚོ་ད་ལྟ་བར་དུ་བརྙན་ཐུང་41་བཟོས་ཡོད། འདི་ཚང་མར་ཁྱོད་ཚོས་དཔེ་མི་སྲིད་ཀྱི་རྒྱབ་སྐྱོར་ཡག་པོ་གནང་སོང་། དངོས་གནས་ཁོ་ར་གཅིག་དང་གཅིག་མ་རེད། བརྙན་ཐུང་ཚང་མ་ལ་དངོས་གནས་ཁོ་ར་དགའ་རྟགས་སྤྲད་དགོས་ནས་ཀོ་མེན་སྤྲད་དགོས་ནས་ག་རེ་ནས་དཔེ་མི་སྲིད་ཀྱི། ཨ་ནི་དམིགས་བསལ་གྱི་བརྙན་ཐུང་མཐའ་མ་ང་ཚོ་འདི་ངས་ལོབ་སི་ཊོ་རི་ག་བཟོ་རྒྱུ་དེ་དངོས་གནས་ཁོ་ར་མི་མང་ཡོད་མང་པོ་གི་རྒྱབ་སྐྱོར་ཡག་པོ་གནང་ཤག་དངོས་གནས་ཁོ་ར། ཨ་ནི་ཀོ་མེན་དཔེ་མི་སྲིད་ཡག་པོ་སྤྲད་ཤག་ཚང་མ་གིས། ཨ་ནི་དཔེ་མི་སྲིད་མི་མང་པོ་ཡོད་ཀྱི་གཟིགས་ཤག་ང་ཚོ་བརྙན་ཐུང་འདི་ད། ད་ཁ་ཤས་དགའ་ད་ཁ་ཤས་སྡུག་ག་དུས་དགའ་ཁ་ཤས་ཡང་མ་དགའ་བའི་དུས་ཡོང་ཡ་ཡིན་པ་རེད། འདི་ད་སྤྱི་ཚོགས་ཀྱི་དངོས་གནས་ཁོ་ར་འགྲོ་སྟངས་རེད་བ། དྲང་པོ་ཤོད་ང་ཚོ་ཚོགས་པ་ནང་སྤྱི་ཚོགས་ཚོགས་པ་ནང་མི་དགའ་བའི་དང་སྡུག་པའི་ལབ་དེ་འགྲོ་སྟངས་རེད། ཨ་ནི་གལ་སྲིད་ཌིས་ལའིཀ་སྤྲད་མཁན་དེ་ཚོ་ལ་དཔེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ང་དང་ངའི་སྐྱེ་དམན་ཟླ་བ་ངའི་བུ་མོ་ཚང་མ་ང་ཚོ་ནང་མི་ཚང་མ་གིས་ནི་ལྟད་མོ་ལྟ་མཁན་དང་རྒྱབ་སྐྱོར་བྱེད་མཁན་དེ་མི་སྲིད་ཐུགས་རྗེ་ཆེ་ཡིན་པ་བྱས། ཨ་ནི་ཌིས་ལའིཀ་སྤྲད་མཁན་དེ་ཚོ་ལ་དཔེ་ཐུགས་རྗེ་ཆེ་ལབ་ཡ་ཡིན། ཡང་འདི་ང་ཚོ་གི་དངོས་གནས་ཁོ་ར་ཡང་སབ་སི་ཀ་རའི་བར་ཡ་དགོས་ཡ་ད་འདི་ག་སྐྱི་དཔེ་ལས་བཤད་བྱེད་དུ་མེད། དངོས་གནས་ཁོ་ར་སྙིང་ཐག་པ་ནས་ལབ་ཀྱི་ཡོད། གང་ཟེར་ན་ཁྱོད་ཚོས་ཀྱི་དུས་ཚོད་བཏང་ནས་ང་ཚོ་བརྙན་ཐུང་ལྟ་རོགས། བརྙན་ཐུང་གཟིགས་རོགས། ད་སོ་སོ་དགའ་དང་མ་དགའ་ལ་སོ་སོ་འདོད་པ་རོགས་ཡ། དངོས་གནས་ཁོ་ར་དགའ་མ་ན་དགའ་མ་སོང་སོ་ཌིས་ལའིཀ་སྤྲད་ཡིན་པ་རོགས། དགའ་ན་དགའ་སོང་ན་འགྲིག་རོགས། ཚང་མ་སོ་སོ་འགྲོ་དང་ང་ཚོས་ནས་རེད། རྒྱ་གར་གློག་བརྙན་ལྟ་ནས་རེད། བརྙན་ཐུང་པིག་ཅར་ལྟ་ནས་རེད། བརྙན་ཐུང་ཡག་པོ་མེད་ན་པིག་ཅར་ཡག་པོ་མེད་ལབ་ཡོད། ང་ཚོ་པིག་ཅར་གོ་བསྡུར་བྱེད་པེ་ཤ་འཕྲོ་བརླག་འདི་ག་སེ་མེད་ཨ་ནི་ལབ་ཀྱི་ཡོད། འདི་ནས་གཅིག་པ་གཅིག་སང་ར་ཁྱོད་ཚོས་པའི་ང་ཚོ་བརྙན་ཐུང་མ་དགའ་ནས་ཌིས་ལའིཀ་སྤྲད་ན་ང་ཚོ་སེམས་པ་ལ་ཕོག་ཡ་ད་འདི་ཆེ་མི་འདུག་ཁྱོད་རང་ཚོ་གི་དུས་ཚོད་བཏོན་ནས་བརྙན་ཐུང་གཟིགས་པ་ཙམ་ལ་དཔེ་མི་སྲིད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ཨ་ནི་ང་དང་ངའི་སྐྱེ་དམན་དངོས་གནས་ཁོ་ར་ཆེད་མངགས་ལོབ་སི་ཊོ་རི་བཟོ་རྒྱུ་དེ་ལ་ངས་ཨེ་འདྲས་མི་དགའ་གི་རེད་བསམ་མ་སོང་། དྲང་པོ་ཤོད་ར་ང་མི་གདོང་ངན་ཅིག་བྱས་ར་གཟབ་ད་བྱས་མེད་རྒྱུ་དེ་ལ་མི་གི་དངོས་གནས་ཁོ་ར་གདོང་པ་ང་ཚོ་ལ་པིག་ཅར་ཧི་རོ་གོ་བསྟུན་ད་འགྲོ་གི་མེད་བ་ཡ། འོ་འགྲོ། མི་གདོང་ངན་དེ་ག་ལྟ་བ་སམ་སི་ཀིབ་བྱེད་ཤེས་རོགས་ཡ། ཨ་ནི་མར་ལོག་ནས། མི་རེ་ཊེ་ལེན་ཊི་རེ་རེ་ཡོད། བྱས་ཙང་ལབ་ཀྱི་འོང་། ཁྱོད་ཚོ་ཨེ་འདྲས་ཡག་པོ་དགའ་ཤེས་རོགས་དཀོན་མཆོག་སེམས་པ་གཏིང་མི་ང་ཚོ་དང་མིག་གཅིག་པ་ཡོད་མཁན་འགྲིག་གི་མ་རེད། མིག་ལྟ་སྟངས་གཅིག་པ་ཡོད་མཁན་འདི་ཚོས་པུ་ར་གི་དགའ་ཤག་ཐུགས་རྗེ་གནང་ལེ། བྱས་ཙང་ད། མ་དགའ་མཁན་ལ་བས་ཐུགས་རྗེ་གནང་། ངའི་སྐྱེ་དམན་ལས་ཕྱིན་ན་ད། མོ་རང་མིག་ལྟ་ན་ང་རྫིག་པོ་མཐོང་གི་ཡོད་ལབ་པ་རེད་འགྱུར་ར། ད་མི་གཞན་པ་རྫིག་པོ་མཐོང་བ་མ་ར་ཡིན་ན། ཨ་ནི། མཛེས་མ་ཐམས་ཅད་མཛེས་མ་མེད། རང་གི་བསམ་པའི་མཛེས་མ་ཡིན་ལས་གཏམ་དཔེ་ཞུ་བ་འདི་འདྲ་བོ་རེད། ད་རྫིག་པོ་ཐམས་ཅད་རྫིག་པོ་མེད། རང་གིས་མཐོང་བའི་རྫིག་པོ་ཡིན་ལས། ད་མོ་ང་རྫིག་པོ་མཐོང་བ་རེད། འདི་ནང་བཞིན་མི་གཞན་པ་གིས་མོ་འདྲ་བོ་མིག་ལྟ་མཁན་ཡང་རྫིག་པོ་ཡོད་ཀྱི་རེད་ལབ་པ་རེད། ད་ཡིན་རྒྱུ། ཡིན་ད་ལ་སོ་དེ་ལ་ས། བྱས་ཙང་ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་ཚང་མ་གི་དངོས་གནས་ཁོ་ར་ཡོད་ཡག་པོ་རྒྱབ་སྐྱོར་གནང་ཤག་འོ་ན་འོ་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོགས། ང་ཚོ་གི་དངོས་གནས་ཁོ་ར་ད་བྱས་ཙང་ད་རིང་དེ་ང་ཚོ་ཆེད་མངགས་ཀྱི་དངོས་གནས་ཐུགས་རྗེ་ལེགས་འབུལ་ཀེག་ཅིན་ཅིན་ཅིག་ཡོད་ད་ང་ཚོ་ས་ཆ་ལ་ཡ་ཀེག་ཡག་པོ་ཅིག་རག་མ་རེད། རྒྱ་གར་ཚོང་ཁང་འགྲོ་ར། དེ་ནི་ང་དཔེ་ཐག་རིང་པོ་ཡོད་ར། རྒྱ་གར་ཚོང་ཁང་ད་ཁྱོད་ཚོ་སྔོན་མ་ད་ཕྱི་ལོགས་ཟིན་མཁན་ཧ་གོ་ཡོད་ར། ཧྥ་རན་སི་ལ་ཤ་པེལ་ལ་ན་ག་འདྲས་ཐག་རིང་པོ་ཡོད། ང་ཚོ་བསྡད་ས་ནི་ད་ཆུ་ཚོད་2་མ་ཟིན་ཙམ་འགྲོ་གི་ར། ཆུ་ཚོད་2་མ་ཟིན་ཙམ་འགྲོ་གི་རེད། འོན་ཏེ་ལ་རྒྱ་གར་ཀེག་དཔེ་ཡག་པོ་རག་ཡོད། ཀེག་ཡོད་ཞིམ་པོ་ཡོད་རེད། ཟ་ནས་ཟ་ཡིན་བསམ་བསམ་ད་དེ་མིག་ལ་མཛེས་པོ་ཡོད་རེད་ཡ། ཞིམ་པོ་ཡོད་མ་རེད། དེ་དབྱིན་ཇི་ཀེག་དེ་ཚོ་ཨེ་འདྲ་རེད་དོ། མང་ཆེ་ད། དངོས་གནས་རེད་འདུག་ད་བུ་མོ་ཕྱི་ལོགས་གདོང་པ་མཛེས་མ་ལ་ལྟ་ཡ་མ་རེད། བུ་རྫིག་པོ་ལ་ལྟ་ཡ་མ་རེད། ནང་ལོགས་སྔོ་འོ་ར་ལས་དངོས་གནས་རེད། དེ་ཕྱི་ལོགས་དཔེ་སྙིང་རྗེ་མོ་ད་ཀེག་དེ། ནང་ལོགས་ཟ་འོ་རང་ཚོ་དེ་དེ་ནི་ཞིམ་པོ་ཅང་མི་འདུག་ཨོ། ཀོན་ཆུ་དེ་ཉོ། ཡིན་ན་བས་ད་ང་ར་སེམས་པ་ཁེ་པ་ཐག་རིང་པོ་དཔེ་འགྲོ་ཐུབ་མི་འདུག་སྤུ་གུ་ལེན་ག་འགྲོ་ཆོག་རོགས་དཀའ་ལས་དཔེ། དེང་སང་ལོག་ཌའུན་གི་ཀེག་ཕ་ནི་པ་ཐག་རིང་པོ་འགྲོ་ཡ་མ་ཞིམ་པ་ད་ང་འགྲོ་ཐག་ཆོད་ཡིན་ལ་ཤ་པེལ་ལ། ཁ་ལ་ན། ཉམས་ཆག་མང་ཆེ་ལ་ཤ་པེལ་ནི་རྒྱ་གར་འགྲོ་གི་ཡོད་ར་དངོས་གནས་ལས། བྱས་ཙང་། དཔེ་ཡག་པོ་ར་རྒྱ་གར་ཅ་ལག་ཁ་ནི། ཡིན་ན་གཟབ་གཟབ་བྱེད་རོགས་གནང་ལ་ཤ་པེལ་ལ། རྫུན་མ་བཤད་མཁན་དཔེ་མང་པོ་འདུག་ང་ཉམས་མྱོང་ཡོད་མང་པོ་བསགས་མྱོང་ཡོད། འོན་ཏེ་ཚོང་ཁང་མང་ཅིག་ད་རྫུན་མ་བཤད་དཔེ་མང་པོ་འདུག་ བོད་པ་དེ་ཚོ་ཡིད་ཆེས་ཚ་དྲན་འདྲ་ཁོང་ཚོས་རྫུན་མ་བཤད་འདུག་ཡང་འོ་འདིར། ཡིད་ཆེས་ཞེ་དྲག་ཞེ་དྲག་བྱས་མི་འདུག་ད། ད་དོན་དག་གཙོ་བོ་དེ་ག་རེད། ང་ཚོ་ད་སྐད་ཡག་པོ་རག་མ་སོང་། འདི་རྩ་ཉོས་ཡིན་ལབ་རེད། ཨ་ནི་མོ་རང་སྙིང་རྗེ་ད་ཡ་འདི་ཆ་ལ་ཐུན་ཤར་ད་མ་དེ་རིང་པོ་འགྲོ་ཤར་རེད། ང་ཚོ་བརྙན་ཐུང་སྐར་མ་རིང་འགྲོ་ར་འོ་འདི། མ་རེད་མ་རེད། ལའི་གལ་ཆེན་པོ་རེད་ད། ཁ་མི་ཡ་ཤི་ཧ་གོ་མ་རེད་ལ་ཤི་པ་ལ། ད་ལས་ཇོ་བོད་པ་སྐད་མ་སོང་ཡིན་ཇོ་ད་ཇོག་ལ་ཡིན་ད་ལས་ཇོ། ཁོ་ད་ཇོག་ལ་ར་ཡིན། ང་ད་དངོས་གནས་ལས་ཁ་ལ་ན་ཁ་ལ་ན་ཡ་མི་གཅིག་གཅིག་ལ་ལན་སྐྱེལ་ཐུབ་མེད། ང་ད་ད་རེས་གོ་སྐབས་ཡོད་ཡག་པོ་ར་སྟེ་མཉམ་དུ་ལ་ཤ་ཡིན་པ་ཡིན། རེད་རེད་རེད། དྲང་པོ་རེད། དངོས་གནས་ལས་རྒྱ་གར་ཚོང་ཁང་རྫུན་མ་ཤིག་འདུག་ང་ཚོ་སྒོར་མོ་1་1་ས་འོག་ལ་དེ་ལ་མི་པུ་ར་ཧ་གོ་བ་ར་འོ་འདི་དཀའ་ལས་ཡོད་ར། ང་ཕ་མ་ཨ་མ་སྦྱིན་ས་ཤུལ་ཉོ་ཆ་རྒྱག་འགྲོ་གོ་ར། འོ་ཚང་མ་ལ་ཡི་ཁ་ང་ཚོ་བྲེལ་ལ་གི་མ་འགྲོ་ཤེས་ར། ཁོང་ཚོ་དཔེ་མ་ཡིན་མང་པོ་ཤེས་ས་ང་ད་རྩིས་སྐོར་རྒྱག་ཡོད་གཅིག་གཅིག་གཅིག་ད་འདི་ཡོང་དུས་ཤེས་ན་གཟབ་གཟབ་བྱེད་ལས་དེར་མོར་ཁོང་ཚོ་གཟབ་གཟབ་བྱེད་ལས་གཟབ་གཟབ་བྱེད་ལས། ད་ཡིན་ན་མོ་རང་གི་དེ་ད་འདི་ལ་ཤོག་གོ་ཌི་ཊེལ་ག་ལ། འདི་ངས་འགྲེལ་བཤད་ཡོད་ན་འདི་སྐ་ལག་པོ་མིན། འོ་འདི་རེད། ད་ང་ཚོ་ད་རེས་འོ་འདི་ཐུགས་རྗེ་ལེགས་པའི་དུས་ཞེས་ཡིན། ཚང་མ་ལ་དངོས་གནས་ཁོ་ན་ཁྱེད་རྣམ་པ་ང་ཚོ་ཡུ་ཊུབ་ཀྱི་ནང་མི་ཚང་མ་གི་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་སོང་། འོ་འདི་ད་ཟླ་བ་སློབ་གྲྭ་འགྲོ་ར་སྙིང་རྗེ་གུང་སེང་ཡོད་མ་ར་ཁོ། ཨ་ནི་ཁོ་སྒུག་བསྡད་ན་ང་ཡང་ལས་ཀ་འགྲོ་ར། ང་ལས་ཀ་འགྲོ་དུས་དགོང་དག་ནང་ཆུ་ཚོད་12་ཙམ་མ་ཞིག་ལིང་མ་འདི་ཤི་བ་ཁོ་ཉལ་ཚར་ར་བ་ཡང་། ཡང་ང་ཞོགས་ཀས་ཡང་ལངས་དུས་ཁོ་སློབ་གྲྭ་འགྲོ་ཚར་རེད། ཨེ་འདྲ་བྱས་ནས་དུས་ཚོད་མཐུན་གྱི་མི་འདུག་དགོངས་འགལ་མེད་ཞུ་ལ་ནི་ཞུ་ཡ་ཡིན། བྱས་ཙང་ང་དང་སྐྱེ་དམན་གྱི་ད་རིང་འདི་བཟོས་བཞག་ཡ་བརྙན་ཐུང་ཁ་ལ་ན་ཁོ་ཉི་མ་གཉིས་ནི་ཉི་མ་གཅིག་ཏུ་ཆགས་ན་ཁོ་ཡི་ཁོ་རང་རང་པའི་ནི་དཔེ་དུས་ཚོད་མང་པོ་ཅིག་ཕྱི་ལོགས་ལ་འཁྱེར་དགོས་ཐུག་ཟེར་བ་དེ། འོ་འདི་གི་ཨ་ནི་ད་ཚེས་པ་15་དཔེ་དུས་ཚོད་ཡག་པོ་ར། འོ་ཚེས་པ་15་དེར་ཏག་ཏག་སབ་སི་ཀ་རའི་བར་1000་ཆགས། དུས་ཚོད་བཟང་པོ་མི་བཟང་པོ་བྱས་ནས་ཀུན་སྤྱོད་དཔེ་མི་སྲིད་ཡག་པོ་བྱུང་སོང་བྱས། ཡིན་ནའི་ད་དེ་དཀྱིལ་མ་ང་རང་ལས་ཀ་འགྲོ་དགོས་ད། ཨ་ནི་འདི་བྱས་ནས་དུས་ཚོད་ཅིག་ཁོམ་ཐུབ་མ་སོང་། ད་ཡིན་ན་ཡང་ཟླ་བ་9་ང་ལས་ཀ་དེ་གུང་སེང་དགུ་བྱེད་ག་ཕྱིན་ན་ཡོད་ར་དཔེ་སྒེར་འགེབས་ཆགས་ཡ་རེད་ཞིང་པོ། འདི་ཞིག་པར་ཡང་སབ་སི་ཀ་རའི་བར་5000་ཆགས་ཡ་ཉེན་ཁ་འདུག་ར། ཡང་ཕྱིན་ཆགས་ས་ར་བ། ཡག་པོ་རང་མི་འདུག་འོ་འདི་གི་1000་ཏག་ཏག་ལ་ཞུས་བཞག་ན་ཡག་པོ་རང་ཡིན་ས་རེད་བསམ་སོང་། ངས་ད་ལྟ་མཐོང་གི་མཐོང་གི་ལས་བས་ནི་1000་བེད་གི་ང་ད་ནི་བསམ་གོ་ར་མ་སོང་། འདི་གཉིས་ལཱ་སི་བརྙན་ཐུང་ལབ་སི་ཊོ་རི་ཚུལ་དུ་ང་ཚོ་ཕལ་ཆེར་820་ག་ཚོད་ཅིག་རོགས་མ་མ་འོ་འགྲོ་ཞིག་རེད། 820་རྫ་ཟེར་སབ་སི་ཀ་རའི་བར། ཨ་ནི་ཡོང་དེ་བརྙན་ཐུང་བཟོས་བྱས་རོགས། ཨ་ནི་རྗེས་ལ་ང་ལས་ཀ་ཕྱིན། ཨ་ནི་ལྟ་ཡ་བྱུང་མ་སོང་། དགོང་དག་མར་ལོག་ལ་འདུག་གོ། དཀོན་མཆོག་གསུམ་གཅིག་ལྟ་ཡང་1000་བརྒལ་ཚར་ཤག་མི་དེ་འདྲའི་མང་པོ་གིས་བརྙན་ཐུང་དེ་གཟིགས་བྱས་རོགས། ཨ་ནི་ཚང་མ་གིས་དགའ་རྟགས་སྤྲད། ཀོ་མེན་ཊི་དཔེ་མི་སྲིད་བྲིས། ང་རང་ཧང་སང་སེ་དངོས་གནས་ཡིན་ན་མིན་སོང་ཡང་བསྐྱར་ཡང་བསྐྱར་གནས་འབོ་ངོ་ཆོ། ང་རང་རང་གི་དམིགས་བསལ་ཚར་གཉིས་གསུམ་བལྟས། ང་རང་བརྙན་ཐུང་དེ་དཀོན་མཆོག་གསུམ་བསྟོད་ར་བཏང་མེད་ད་ཡང་དངོས་གནས་ལ་ཡིན་ད། འོ་འདི་ཧང་སང་ད་ང་རང་ཤོག་དྲན་འདུག་ཡ། ང་ད་བྲིས་ན་གཅིག་བལྟས། ང་རང་མོ་བལ་ལ་གཅིག་བལྟས་ཡིན། བྱས་ཙང་ང་རང་ཤོག་དྲན་འདུག་ཨེ་འདྲ་ག་འདྲ་སུ་ཡིན་ན་བསམ་ཡིད་མ་ཆེས་བྱོས་སོ་སོ། ཁྱོད་ཚོས་དཔེ་མི་སྲིད་རྒྱབ་སྐྱོར་ཡག་པོ་གནང་བྱུང་ནོ། སྙིང་ཐག་པ་ནས་ད་ལྟ་ཡོད་ཡང་སྐྱོར་ལ་ཡོད་སྙིང་ཐག་པ་ནས་ཐུགས་རྗེ་ཆེ། དངོས་གནས་ཚང་མ་ལ་དངོས་གནས་ཁོ་ར་དཔེ་མི་སྲིད་ཀྱི། བྱས་ཙང་ནི་ད་རིང་ང་ཚོ་ཐུགས་རྗེ་ལེགས་འབུལ་དེ་འགོ་བཙུགས་ན། གཉིས་ཀ་ཐུགས་རྗེ་ལེགས་འབུལ་སྒོར་50་ཆགས་སོང་། ད་འོ་འདི་ཡོད་དེ་ཡང་ལ་དེ་པར་མ་གཏོགས་སྙིང་རྗེ་ད་ག་ལེ་ག་ལེ་སྐད་ཀྱི་ཞུ་རེ་ཉན་ག་འདུག་བྱས་ཙང་། སྐད་ད་ཞུ་གི་མ་རེད་པས། འོ་སྤང་ཞུ་ར། ཨ་ལེ། གང་གང་འདིར་ད་གང་སྙིང་རྗེ་མོ་ཟེར་ཟེར་མ་འགྲོ་ཟེར། འོ་འདི་ལ་གི་སྤྱིར་བཏང་ནི་དེ་ཧྥ་རན་སི་དབྱིན་ཇི་འདི་སྐད་འདི་མང་ཞིག་པུ་ར་དེ་ཚོ་ཞིམ་པོ་མི་འདུག་པུ་ར་གང་འདུག་ད་ལེ་ཞིམ་འདུག་ཕྱི་ལོགས་ལྟ་ན་ང་ཚོ་རྒྱ་གར་ལྟ་ན་འདི་དཔེ་ཞིམ་མདོག་མཐོང་རང་ཚོ་རྒྱ་ Oh my God ལ་ལེ་ཅེ་འོ་འགྲོ་རེད་ཤེ་ད་ཡི་ཤི་ན། གང་ཞིམ་ཞིམ་པ་འདུག་ར་ཀི། བྱས་ཙང་ལ་རྒྱ་གར་ཅུང་ཁ་ལ་གོམས་བསྡད་ར་ཞིམ་པོ་འགྲོ་ཞིག་འདུག་ཨ་ཡིན། འདི་ཞིམ་པོ་ཅི་ཞིམ་པོ་ར་ཀི་རིམ་རེད། ཀི་རིམ་ ཀི་རིམ་ཆེ་ཁོང་ཚོ་ཡང་འདི་འདུག་ཁོང་ཚོ་མང་ཆེ་མཛེའུ་བཟོས་བྱས་ཨ་ཆེ། ཁོ་ཚོས་འདི་འོ་རེད་ཤི་མིག་ལྟ་ད་མཛེའུ་ལ་རྐྱང་བལྟས་ཡི་དོ་ནི་འདི་བས་ཅ་ལག་བི་མཛེའུ་རྐྱང་རེད་ཤག་ཕྱིའི་མཛེའུ་ཆེ་ནང་ཟ་ན་ཞིམ་མེད་ཅེ་འདི་རུ་ཨ་ལེ་ད་ཅེ་ན་གཟུགས་པོ་ལ་ཡང་མ་ཕོག་པ་དང་འདི་ད་མང་པོ་ཡོད་ན་ཁོང་ཚོ་ པུ་ར་འདིར་དོ་ནི་མ་ཏིང་གི་ཞག་རྩི་རུ་རེད། ཡ་ད་དང་པོ་འདི་ཡིན་ད་ལོ་ང་ངས། ཨ་ནི། ཨ་ནི་དང་པོ་འདི་ང་ཚོ་མཆོད་པ་ལ་ཕུལ་ཡིན་ལྷ་བླ་མ་ལ། ཨ་ནི་འོ་འདི་གི་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཅན་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ལ་འདི། ཨ་ནི་འདི་ཀེག་ཆུང་ཆུང་དང་པོ་མཆོད་པ་ལྷ་ལ་ཕུལ་ཡིན་ར། འདི་ཞེས་མ་མ་ཡང་ལ་དེ། ཨ་ནི་མི་མང་ཚང་མ་མ་རེད། ཨ་ནི་སབ་སི་ཀ་རའིབ་ མར་དང་པོ་ཤ་ལྷ་པ་མཆོད་པ་ཕུལ། ཨ་ནི་རྗེས་ལ་མི་མང་ཚོ་ལ། ཨོ་ཧོ། ཡ་ཡ་ཡ། ད་དེ་ང་ནི་འདི་ཤོར་ཤོར་འོ་འདི་ལྷ་བླ་མ་འདི་གལ་ཆེ་ཤོས་རོ་ཨ་ཡ། འདི་གཉིས་པ་འདི་ཕ་མ་རེད་ཡིན་ད་འོ་ནི་ཕྱིན་རོ་ཨ། ད་ང་ཚོ་འདི་ཡང་ཡུ་ཊུབ་བྱེད་དུ་ཡིན་ཙང་མི་མང་ཁྱེད་རྣམ་པ་གི་རྒྱབ་སྐྱོར་གནང་ཕ་མ་ད་ཕ་མ་ལྟ་གི་ལྟ་གི་ཡོད་པ་རེད། ལྟ་འོ་ཡོད་པ་རེད། ཡང་ལ་སེ་ཨ། ཡིན་ད། ཨ་མ་མགོ་ཐུག་ཁོ་མཛུ་གུ་གཏུབ་པའི་ཉེན་ཁ་འདུག་ཆེ་ད་ཞེ་ན་ལ་ཀུན་སྤྱོད་ད། སབ་སི་ཀ་རའི་བར་1000་ཟིན་ར་མཛུ་གུ་བཅད་ལས་བྱས་འོ་འདི་ཆ་ཡར་ཞིག་ཀུན་སྤྱོད་དེ་གྲི་སྐོར་ར་ཞུས་ང་ལ་ཀུན་སྤྱོད་ད་མི་མང་ཚོ་གཟིགས་ད། ཀུན་སྤྱོད་མ་བཟོས་མ་སྣུམ་ད་རྒྱུ་ནི་ཞེ་ན་ད་དེ་ག་ནི་ཕུ་རྒྱག་ཡ་མེད་ལིག་ད་འོ་འདི་ང་ཚོ་ལག་པ་ཡ་བྱེད་ག་ཕྱིན་པ་ད་ཕུ་རྒྱག་འོ་ཐུག་ཚར་ཀུན་སྤྱོད། ཞེ་ན་ལ་ཀུན་སྤྱོད། མཇུག་མ་ཡང་ཡུ་ཊུབ་བྷའི་རལ་འགྲོ་ཡ་བྱེད་པ་ཡ་ཨ། བཟའ་ཚང་གཉིས་སབ་སི་ཀ་རའི་བར་1000་བྱུང་ཁྱོ་ག་མཛུ་གུ་གཏུབ་བྱ་ལ་ཡ་ཅིག་ཀུན་སྤྱོད་ཞེ་ན་ཚ་བོ་འདུག་ད་འོ་སབ་སི་ཀ་རའི་གཅིག་འདུག་ད་ཡང་མཇུག་མ་འདི་ཡི་ཁྱོད་ཚོ་ཡང་སབ་སི་ཀ་རའི་ཕྱིན་མ་ཤེས་གལ་སྲིད་མཇུག་མ་ཀེག་ཡང་ལབ་འདི་བྱེད་ན་རོ་ཁྲིག་གི་མ་བྱེད་རོ་བྱེད་ལ་ནི་ཞུ་ཡ་ཡིན་ད་དེ་ངས་སྐྱེ་དམན་འགྲོ་མ་བྱེད་མ་ཤེས་མཛུ་གུ་བཅད་འགྲོ་ཡིན་དེ་མིན་འགྲོ་ཀུན་སྤྱོད་ཨ་ཡོ་ད་ཐར་སོ་དེ་ཏིས་ཆེན་པོ་ཡོད་ས་རེད་འོང་འདི་གི་ཐར་ཡ་ད་ཡིན་ད་དེ་ཆུང་ཆུང་ཀུན་སྤྱོད་ང་ཤེས་ཤེས་འོང་འདི་གི། མགྱོགས་པོ་མགྱོགས་པོ་མ་བྱེད་ན་ཝེ། མི་མང་ཚོ་དཀོན་མཆོག་གསུམ། ཨེ་ཅོག་ཙེ་ཞིག་ང་དང་གི་མོས་འགྲོ། དེ་འདྲའི་ད་གང་ཤེས། མ་ང་ཨེ་འདྲི་ད་ང་ཡ་ཡ། ད་ཨེ་འདྲི་འགྲོ་རེད་ད། ག་ལ། ཚིག་ཚད་དེ་ཞིག་ལོ་དགོངས་འགལ་མེད་ཞུ། མ་རེད། ཚིག་རག་མ་སོང་། མ་རེད་ལ་ལ། ང་ཡང་འདྲེ་འདྲེ་བ་ཡིན་འདྲེ་འདྲེ་བ་ཡིན་ལ་ཚད་དེ་ཞིག་ང་འདི་རེད་སྤུ་གུ་འགྲོ་ཡ་དཔེ་ཨེག་སའི་ཊིང་ཨེག་སའི་ཊིང་ར། མི་འདྲེ་རེད་མོ་སྙིང་རྗེ་དགའ་ན་དོ་སྙིང་རྗེ་བེད་ཁོ་ར། ང་སྤུ་གུ་འགྲོ་གཅིག་པ་གཅིག་ཟླ་བ་དང་གཅིག་པ་གཅིག་སར་དོ་དགའ་ན་བེད་དགའ་ཆེ་ཟ་ལ་དགའ་སྐྱོ། ད་ད་གི་སྐད་ཆ་ཚེ་ར་ཁྱོད་འདུ་མང་པོ་རོ་དེ་ཡིན་ན། ཨོ་ཤེས་མི་ང་འདི། ཅི་ད། ད་འདྲེ་རེད། ད་འདི་ནི་ཆུང་ཆུང་ཆེ་ར་མཆོད་པ་ཕི་ད། ཡ་པམ་ཆུ་ཆེ། པམ་མི་ཁྱོད་ར་ཆེ། འདྲེ་ཆེ་ར། ཡ། དེ་མ་ར་དེ་ཆེ་ད། ཡ། འདྲེ་ཆེ། ཉ། ད་འདི་དུས་ཆེ་ར། མཆོད་པ་ཆེ། ཨོ་ཧོ་མ་ཚར་ད། ཉ། འདི། མཆོད་པ་ལ་རེད་ད་ལྷན་རྒྱས་ཚོ། ལྷ་ལ་ཡིན་ལྷ་ལ་མ་ལ། ཨོ་ལ་སོ། འདི་ཕ་ཤ་ར། ང་སུ་ཡག་པོ་དེ་ར། ད་སྐྱེ་དམན་པ་མཆོད་པ་ཕུལ་ག་འགྲོ་ས། འདི་དང་པོ་འདི་མི་མང་ཁྱེད་རྣམ་པ་ཆེད་དུ་ཡིན། ཁྱེད་ཚོ་གི་རྒྱབ་སྐྱོར་གང་མང་མང་གནང་ཡ་འདི་ལ་དངོས་གནས་སྐོར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ང་ངའི་སྐྱེ་དམན་ཟླ་བ་ངའི་བུ་མོ་རྣམ་འདྲེན་འོན་ཚང་མ་ངའི་ནང་མི་ཚང་མ་ཡོང་ནས་ཁྱེད་ཚང་མ་ལ་དམིགས་བསལ་གྱི་སྙིང་ཐག་པ་ནས་ཐུགས་རྗེ་ལེགས་པའི་ཐུགས་རྗེ་ཆེ་གནང་ཅེས། ཁྱེད་རྣམ་པ་དངོས་གནས་སྐོར་ར་ནད་མེད་ཚེ་རིང་ཡོད་དང་བྱ་བ་ལམ་འགྲོ་ཡོད་སྨོན་ལམ་ཡོད། ཨ་ནི་རྒྱབ་སྐྱོར་དེ་ག་ནང་བཞིན་གནང་རོགས་གྱིས་ལན་ཞུ་ཡས་ཡིན། འོ་ལགས་སོ། ད་མ་མ་འོ་རང་ཉིད་ཆེད་དུ་ཡིན་ད་ཡང་སྐད་ཆུང་ཆུང་ཆེ། ང་མ་ད་སོ་སོ་ཟེར་ལེ་དུས་ད་མི་འདུག་པའི་ཁ་ལུ་བའི་འགྲོ་1K་ས་ལི་བྷི་རེ་ཤན་ལ་སོ་ར་མི་སོ་སོ་ཟེར་སོ་ཐུབ་ད། མ་རེད་མ་རེད། ཞེས་རེད། ཟེར་ཡིན་ནི་ཁ་ལ་ནི་ཁོ་ཚོ། མེ་ཏོག་དེ་དཔེ་ཀ་ལག་པོ་ཞིག་བཏབ་ར་སྐད་ཆུང་ཆུང་ཁྱེད་ཚོར་ད་ཡ། ཞེས་ད། འོ་འདི་ཐུགས་རྗེ་གནང་ཚང་མ་ལ། ཐུགས་རྗེ་ཆེ་གནང་། ཁོ་རང་ཚོ་རེ་ཀ་ལེ་གེ་ང་ད་ཁ་རུ་ཀུ་མར་སུ་ལ་འདི་ག་གཅིག་རྫུན་མ་ར་ཞིག་ཡོད་ར་ན་འདྲ་རོ་ཁྲ་དེ། མོ་རང་པའི་འདི་ཡོད་ད་འདི་ནང་ལ་འོ་ན་ཁོ་ར་ཡང་རོལ། གང་ཙམ་སྙིང་རྗེ་ངོ་ཚོད་དོ། ཡང་མ་ཌེ་སིང་ཟབ་དེ་ཆུ་བོ་ཚང་མ་མོ་རང་རང་རེད་སྙིང་རྗེ། མོ་རང་གི་འདི་ཅིག་རེད། དུ་ལོ་ཡང་མ་གྲ་སྒྲིག་བྱས་ད་ག་རེ་ནས་ཡོད་ར། ཚང་མ་ངོ་ཚོ་རེད། ངོ་ཚོ་འཁྲབ་ཚར་ནས་ཅིག་སྙིང་རྗེ། ཡང་གཙང་མ་བཟོས་འོ་ན་ག་རེ་ཞིག་ཚང་མ་མོ་རང་རེད་བྱས་ཡིན་ནི། ཨ་ནི་སའིཌ་རོལ་ཡོད་རེད་མོ་རང་ཅིག་པ་སྙིང་རྗེ། ཀེམ་ར་ནང་སླེབས་མ་ཐུབ་ནས་ཟུར་རེ་མང་པོ་ཡོད་རེད་ད། བྱས་ཙང་། ཨ་ནི་ག་ལ་འོང་སབ་སི་ཀ་རའི་བར་1000་ཟིན་སོང་ནི། ཁ་ཚིག་ཟིན་མ་ཙམ་གྱི་འོ་ནོ་དཔེ་མི་སྲིད་ཀྱི། ཟླ་བ་མོ་ངའི་སྐྱེ་དམན་བུ་མོ་ཚང་མ་དཔེ་མི་སྲིད་དགའ་ཤག་འོ་ནོ་ཁོ་ར་དོ་ཡ། ཟླ་བ་ད་ཧང་སང་1000་ཟིན་མ་ད་ཧ་གོ་སོ། ག་ལ་སོང་། པ་པ་སབ་སི་ཀ་རའི་བར་1000་ཟིན་སོང་ཟེར་ད་ངས་དཀའ་ལས་ཞུ་རྒྱག་ཡོད་དུ་དུ་རེ་ཞུ་ཁོ་རང་ད། ད་ང་ག་རེ་སྤྲད་ཡིན་ཟེར། ད་ལབ། ད་ག་རེ་སྤྲད་འོ་ལབ་པ་ད་ད་ཁྱོད་རང་། སབ་སི་ཀ་རའི་བར་1000་ཟིན་སོང་ཟེར་ར་ཨ་ནི་ང་ཚོ་འོས་ཡག་པོ་སླེབས་འདུག་ཟེར་ར་ཡ། ཨ་ནི་ང་གཅིག་ཡོད་མ་རེད་ཟེར། ཁོ་ནམ་རྒྱུན་གེམ་དགའ་བོ་འགྲོ་བརྗོད་རེད་ད་ཡ། ཨ་ནི་འོང་འདི་གི་ཨ་ནི་གེམ་གི་ཀེ་སེཊ་འགྲོ་ནི་ཉོ་ཡིན་པས་ཟེར་ང་ལ་ཁོ་ར་ཀེ་སེཊ་ཅིག་ལྟ་ཞིག་ཡ་ཡ་འགྲིག་གི་རེད་ལབ་མ་ད་ཁོ་ཉོ་དགོས་ཡོད་པ་རེད་འཇེ་ཁོ་དཀའ་ལས་ཞུ་རྒྱག་ར་ཡ། ཨ་ནི་བྱས་ཙང་འོང་འདི་གི་ཨ་ནི་ཉོ་དགོས་ལེ་ཡང་ཚ་སོང་འོང་འདི་བྱས་ར། ལས་སླ་པོ་མི་འདུག་ཡང་སབ་སི་ཀ་རའི་བར་5000་ཕྱིན་ན་ཡང་དེ་སྐྱེ་དམན་གྱི་ཌི་མཱནཌ་སྤྲད་སོང་ཅེས་ང་ལབ་ས་ཧོ། སབ་སི་ཀ་རའི་5000་ཕྱིན་ན་ང་གཟུགས་པོ་བཟོས་ཡིན་ས་ད་ལབ་ཁྱོད་ར་ཧ་གོ་ཡོད། རྫུན་མ་ལབ་ལོ་འདི་མེད་ང་གཟུགས་པོ་དེ་བཟོས་མེད། ད་སབ་སི་ཀ་རའི་བར་5000་ཕྱིན་ན་ཡང་མི་མང་ཚོ་རྒྱན་ན་ཤི་ཡང་རྒྱབ་སྐྱོར་གནང་དགོས་ཡོད་པ་ར་ཡང་ད་དེ་ཡང་ཧ་གོ་ཡོད་བེག་དགུ་དེར་ད་ཡང་10000་ཟིན་ག་ཕྱིན་ན་ཡང་ཨ་ནི་ཧ་གོ་ཡོད། ཡ་བུ་མོ་ལ་ཡང་བུ་མོ་གི་སྙིང་རྗེ་ང་ཌི་མཱནཌ་བྱས་ལྷ་ཡ་མ་ཀེམ་ར་ལས་གོ་མ་ར་མ་ར་ཌི་མཱནཌ་བྱས་ཡོད་མ་ར་ཡོད་ཨའུཊ་ཨའུཊ་ཨའུཊ་འོང་དེ་ཡིན། སབ་སི་ཀ་རའི་བར་10000་ཟིན་ན། ང་རང་ཅིག་བྱེད་དགོས་བསམ་སོང་ཡ་ད། ད་གདོང་པ་ད་དཀོན་མཆོག་ཐོག་ཁྲི་ག་རིང་འགྲིག་ངེས་འགྲོ་ཞུ་དུ་ར་ཡ་ད་དེ་མི་ཚང་མས་ཆུ་བཏོ་དེ་ལ་ཅིག་ཁྱད་མཚར་ཞུ་དུ་ལེགས་དེ་ཡ། འདུག་ལྟ་ན་ཤ་རུ་ཁཱན་འགྲོ་ཡང་ཆུ་བཏོ་ལྟ་ན་སུ་ནི་ཤི་རི་འདྲ་བོ་འགྲོ་ཅིག་ལེགས་ངེས་འགྲོ་ཞུ་དུ་ར་བྱས་ད་དེ་10000་ཟིན་ན་ངས་སབ་སི་ཀ་རའི་བར་10000་ཟིན་ན་ཆུ་བཏོ་དེ་ཅིག་བཟོས་དགོས་བསམ་སོང་ཀོ་རེ་ལུང་པ་འགྲོ་པ་ལ་སི་ཊིག་སར་ཇི་རི་བྱེད་ག་རེ་བྱེད་དགོས་ན་ཅིག་ལྟ་བ་བསམ་སོང་ཡང་། ཡུ་ཊུབ་ནང་མཐོང་ཡ་ན་ཏི་སེ་ཡང་རྣམ་པ་མཛེས་པོ་རེ་ཅིག་བཟོས་དགོས་འདུག་ཡང་ཏི་སེ་མ་བཟོས་ན་ཡང་འོན་ཏེ་ད་ཡིན་ནའི་ང་རང་ཤོག་ན་ལྟ་སྙིང་རྗེ་མོ་མཐོང་ལ་མི་བཏང་ཞུ་མི་འདི་ཁར་ལྟ་ཡི་མར་ལྟ་ངི། ཡིན་ནའི་བི་ཆོག་རེད། མདོ་སྨད་ནས་ཁྱོད་ཚོ་ད་ལིང་འོ་ནས་ཁོ་ར་ལོབ་སི་ཊོ་རི་དེ་ལ་ཁྱོད་ཚོ་རྒྱབ་སྐྱོར་གནང་སྟངས་ལྟ་ན་ཡང་འོ་ནས་ཁོ་ར་སེམས་ཤུགས་འཕར་ངེས་འགྲོ་ཞུ་དང་འོ་ནས་ཁོ་ར། རེད་རེད། ཁོ་ཚོ་ཡོད་སེམས་ཤུགས་འཕར་ཞུ་དངོས་གནས་ལ་ཡིན་ད། དངོས་གནས་ལ་ཡིན། ཁོ་ཚོ་དགའ་སྐྱོ་བྱོས་ར་གནང་ཡོད་འགྲོ་ཁ་ཡོད་ག་ལ་ཧ་པོ་ཡུ་ཊུབ་དངོས་གནས་ཁོ་ར་ཡོད་ག་ལ། ཡུ་ཊུབ་དངོས་གནས་ལ་ཡིན་ད་ཡུ་ཊུབ་བཟོ་མཁན་ཚང་མ་ལ་ངས་ལ་ཡོད་ད་འོ་ནས་ཁོ་ར་ད་ད་ལོག་ཌའུན་འདི་ལ་ངོ་འདི་ངས་ད་ཡུ་ཊུབ་དང་ལྟ་གི་ཁོ་ར་མེད་ར་གོ་ངོ་ཁོ་ར་ཧ་གོ་ར་གོ་མེད་ཡུ་ཊུབ་ད་ལོག་ཌའུན་དེ་ང་ཚོ་དཔེ་མ་སུ་ཐོན་ས་ཡུ་ཊུབ། ཨ་ནི་ང་ཚོས་ང་ཡི་གཉེན་ནི་བཟོས་ཨིན་ཊ་རེ་སི་ཊི་ད་ཆེ་མེད་ར་ད་བུ་ཡི་བཟོས་གི་བཟོས་གི་ལ་རྙོག་དྲ་བཤད་ར་ཁ་སང་མ་ཁོ་དེ་སྒྲུང་བཤད་དུ་གུ་ཤི་ཉ་དེ་དེ་ལང་རྒྱུ་དེ། ཉ་དེར་ཁུ་ཆུ་མཚན་ཆུ་ཚོད་11་12་འདྲ་ར་ད་གཉིད་སྡིག་མ་འགྲོ་དེ་ལོག་ཌའུན་དང་པོ་འགོ་བཙུགས་དུས་རེད་ང་ཚོ། ཧོབ་ད་མི་ལས་མེད་ཁུ་ཆུ་ཁོ་ནམ་རྒྱུན་ནི་གེམ་ལྟ་ཡ་དཔེ་དགའ་བོ་ར་ད་གེམ་གི་ཡུ་ཊུབ་བཟོ་མཁན་ད་ཨིན་ཇི་འདུ་ཤེས་དེ་ད་གེམ་བླུག་ཆེ་ཁོང་རྒྱབ་རོ་སྒྲུང་འདུ་ཤེས་དེ་འོན་འགྲོ་ཁོ་ལྟ་ཡ་དཔེ་དགའ་བོ་ར་ཁོ་དབྱིངས་ཞུགས་ལེན་སོ་ར་ང་ལངས་ནི། ཨོ་པ་པ་ལངས་ད་ལངས་ད་ས་ག་ཞིག་ལེན་པ་ངས། ང་ལ་ཡུ་ཊུབ་ཌའུན་ལོཌ་བྱེད་ས་ང་ཡུ་ཊུབ་བཟོ་ཡས་ཡིན་ས། ད་ག་ལ་འོ་ལེན་པ་འོང་ག་རེ་བྱས་ཡིན་ལེན་པ། ང་གེ་མར་ཅིག་བཟོ་ཡས་ཡིན་ཟེར། ལས་སླ་པོ་མེད་ལེན་གེམ་བྱེད་ཡ་ལ་ཁོང་ཚོ་ཁ་བདེ་བོ་བྱེད་ཤེས་ཁེ་བོ་དཔེ་གོ་རེ་ལེན་པ་ཡོང་མ་རེད་ལེན་ངས། ཁོ་བཟོ་ཡུལ་ལ་ཤོར་ཤོར་རེ་ཤེས་ཡ་ཁོང་ཚོ། ད་ཁྱོད་ར་གལ་ཏེ་བཟོ་ཡ་ན་ཡུ་ཊུབ་ནོར་མལ་བཟོ་ཡ་ལེན་པ་ངས་ཡུ་ཊུབ་ནོར་མལ་བཟོ་ན་ངས་རོགས་པ་ཆེ་བོ་ག་རེ་ཡོང་དུས་གེ་མར་བཟོས་ན་ག་རེ་ལས་སླ་པོ་བྱེད་མེད་ལེན་པ་ཁྱོད་ར། ཁ་བདེ་བོ་བྱེད་བཟོ་སྟངས་ད་ག་རེ་མགོ་རེ་ལེན་པ་ནི། ད་འགྲིག་ལ་ཁོ་འོན་ཏེ་ཡོད་ནོར་མལ་བཟོ་ཡ་འགོ་བཙུགས་རེད། ཨ་ནི་བཟོས་ནས་འོ་འགོ་བཙུགས་སབ་སི་ཀ་རའི་བར་སྙིང་རྗེ་མི་ཡི་རྒྱབ་སྐྱོར་དཔེ་ཡག་པོ་གནང་བྱེད་དུ་ནི་ག་ལེ་ག་ལེ་མིན་ཁོ་རང་ལ་དབྱིངས་ལ་དོ་ཨ་ཞེ་ལ་ད་ཧ་གོ་ཡ་པུ་ར་པ་པ་ག་ལ་ཡུ་ཤན་མེད་དེ་དིང་ལ་ད་ང་ཚ་མེད་རང་མེད་ཡ་ཤིང་ཞེ་ང་ཉིན་ད་འདྲེ་ འདི་སྐོར་མེད་བ་ཡ། ད་སྙིང་རྗེ་མིག་རྒྱབ་སྐྱོན་རེ་གནང་ས་དུ་སྙིང་རྗེ་ཡ། འགོ་བཙུགས་ཚར་དུས་མཇུག་ཏུ་མ་བསྡུས་ན་ཡག་པོ་མི་འདུག་ཡ། ཨ་ནི་བྱས་ཙང་ང་ལས་མེད་རང་མེད་རེད་ཤི་ད། ད་ཁོ་དེང་སང་སློབ་གྲྭ་བི་ཟི་འགྲོ་གུང་སེང་ཡོད་ན་ནི་སྙིང་རྗེ་ཨོན་ལའིན་ཀི་ལཱ་སི་བི་ཡོད་ར། དེང་སང་ན་ཚ་འདི་ཡང་ཁག་པོ་པི་དོ་འཛིན་གྲྭ་ཚོགས་ཡག་མ་བྱེད། སྤུ་གུ་ལ་ཤུད་ཤུད་བྱེད་ཡོད་ག་ལ་བུ་ཐུ་ན། འདི་ག་ལ་སྤུ་གུ་ཡམ་དུ་བྱེད་དཔེ་ཁ་ལ་དུ་མུར་ག་ལ་འགྲོ་ད། ཁོ་རང་འདོད་པ་ཡོད་དུ་ངོ་ཨ་འདི་གི་ལ་བྱེད་རྐྱང་རེད་ག། དཔེ་འདི་ཡོད་ར་ཨ་ས་ས་བོར། ངོ་འདི་རེད་ད་ཁོ་རང་ཉོབ་ཏུ་དུ། འོ་འདི་རེད། ལབ་དགོས་མེད་ཁོ་པྲི་སི་ཀི་རིབ་པུ་ར་ཁ་ནི་པ་ཏ་པ་ཏ་ལ་ལ་ཞིག་རེད་ད། འོ་ནི་རེད་ད། ཁོ་ཡང་འོ་འདི་ཡོད་དུ། ཁྱོད་ཁོ་བྱི་རོ་ཅིག་ད་ལ་ན་ནི་ཁོ་ཡོད་མང་པོ་ལབ་དགོས་དཀའ་ལས་ཡོད་དུ། ཁོ་རང་རང་གི་ཀུན་སྤྱོད་ག་རེ་ན་ང་ལ་ཡོད་དཀའ་ལས་ང་མ་ར་ཡ་སེམས་པ་སྐྱིད་པོ་མེད་ཡོད་རུ་ཆེ་ཡོད་ཁ་ར་ཕ་ཆོ་འདི་ཁྲ་ལ་མ་ཁྲ་ལ་ཆི་ཡང་ཅ་ལག་མང་པོ་ཅིག་ཡ་མ་བཀྲམ་ཚ་པོ་ར་ཆེ་ས་ར་ཡོད་དཀའ་ལས་དུ་དེ་རེད། བྱས་ཙང་འོ་འདི་ལ་གི་ནི་འོ་འདི་ནས་ཕྱི་ནས་ཡུ་ཊུབ་བཟོས། འོ་འདི་ནས་འགོ་བཙུགས་ཡིན་པ། ཨ་ནི་འོ་འདི་ནས་ད་འོ་འདི་ངས་ཡུ་ཊུབ་བཟོས་དུས་ཧ་གོ་སོང་བ་ཡ། སྙིང་རྗེ། ཉི་མ་དང་པོ་ང་ཚོ་ལྟ་དེ་བར་བཟོས་གོ་མར་ཡུ་ཊུབ་ལྟ་མཁན་ཚོ་འདི་ག་ནས་བཟོས་ནས་ཆོས་མེད་ཀྱི་རེད་བསམ་གྱི་འདུག་ར། ད་ལྟ་སོ་སོ་བཟོས་དུས་དངོས་གནས་དཔེ་མི་སྲིད་དཀའ་ལས་འདུག་དུས་ཚོད་ཅིག་བཏང་དགོས་འདུག་ར། འདི་ལ་ཡོད་དུས་ཚོད་བཏང་བྱས་ཨ་ནི་བསམ་བློ་ཞུ་བཏང་དགོས་འདུག་ད་རྗེས་མ་དེ་ག་རེ་བཟོས་དགོས་ན་མི་མང་ཚོ་ལ་སྙིང་རྗེ་ཡང་། མི་མང་ཚོ་གི་འདི་ནང་བཞིན་ང་ཚོ་ཨེགས་པེག་བྱེད་དགོས་ར། ང་ཚོ་ཁྱོད་ཚོ་གི་རྒྱབ་སྐྱོར་གང་ཚད་གནང་བ་ནང་བཞིན་ད་ང་ཚོས་འདི་ནང་བཞིན་མ་འདི་བྱེད་དགོས་ར་ཡ། ཁྱོད་ཚོ་ལ་དགའ་ཡ་ཅིག་སྟོན་དགོས་ར་ཡ། རྫུན་མ་ཆོས་མེད་ཆོས་ཅིག་བཟོས་སྟོན་བྱས་ན་ཁྱོད་ཚོ་ཡིན་ན་ཉོབ་གི་ར། རྗེས་ལ་དུས་ཚོད་འཕྲོ་བརླག་ཁྱོད་ཚོས་ཨན་སབ་སི་ཀ་རའིབ་བྱེད་ཤེས་ཀྱི་ར་ཡ། ད་བྱས་ཙང་འདི་སུ་རྒྱབ་སྐྱོར་ག་ཚོད་གནང་བརྩེ་བ་ག་ཚོད་སྤྲད་པ་དེ་ང་ཚོས་ཕར་འདི་ནང་བཞིན་ཅིག་དགའ་ཡ་ཅིག་བཟོ་དགོས་ར་མི་མང་ལ། འོ་འདི་གི་ཨ་ནི་དུས་ཚོད་བཏང་བསམ་བློ་བཏང་བྱེད་དུས་ཡང་དུས་ཚོད་ཁོམ་མ་ཁོམ་ཡོང་གི་འདུག་འོ་འདི་བྱས་ཙང་ངས་ཡུ་ཊུབ་བཟོ་མཁན་ཚང་མ་ལ་དངོས་གནས་ལས་ངའི་ནང་མིའི་ཐོག་ནས་སྙིང་ཐག་པ་ནས་དངོས་གནས་ཁོ་ར་ཁྱོད་ཚང་མ་ལ་ཐུགས་རྗེ་ཆེ་ལས། ཨ་ནི་དཔེ་མི་སྲིད་ཀྱི་དངོས་གནས་ཁོ་ར་ཧང་སང་བའི་རེད་ཤག་ལས། ལོག་ཌའུན་ད་ལོ་བོད་པ་ཡུ་ཊུབ་ཤི་མ་ཤི་མང་པོ་ཐོན་འདུག་ཨ་ནི་སབ་སི་ཀ་རའིབ་ཚང་མ་བྱེད་ཐུབ་མི་འདུག་ལའིཀ་ཅིག་ད་ཅིག་ཡོད་ཚང་མ་ལ་ད། ཡིན་ན་ཚང་མ་ལའིཀ་སྤྲད་འགྲོ་ངོ་ཚོ་འདུག་ཡ། དྲང་པོ་ཤོད་འོང་སབ་སི་ཀ་རའིབ་ཚང་མ་ད་བྱེད་ཐུབ་མེད་དངོས་གནས་ནི་བྱེད་ཐུབ་ག་ཚོད་ཡང་ནོ་ཊི་ཕི་ཀེ་ཤན་ཤི་མ་ཤི་ལིག་འདུག་ཡ། འོང་འདུག་དཀའ་ལས་འདུག་འོང་འདི་གི་ཕོན་སྙིང་རྗེ་མོ་ཡོད་ར། འོ་ནི་འོང་བྱས་ཙང་ལ་གི་ཕོན་ཧ་གོ་ཡ། གོག་ཅག་གོ་པེ་ཤི་ཁང་ཅི་ཤི་ཁེ་ར་འདི་ཁོང་ཚོ་ཕོན་རྒྱག་གི་རྒྱག་གི་ཡ་མཚམས་མཚམས་ཁ་པར་ལས་འོང་ད། ཁོ་དཀའ་ལས་རྒྱག་གོ་རེད། བྱས་ཙང་ཁྱེད་ཚོ་ལ་ཨེན་ཊར་ཊེན་མེན་ཊི་ཁོ་ར་ལ་ཡོང་གམ་ད་ཡོང་ཁུངས་ཅིག་ར་གོ་ར། ད་མཇུག་མ་ཡང་ཅེ་ནལ་མོ་ནི་ཊའི་ཟེ་ན་སྐད་ཆ་དྲང་པོ་དྲང་རྐྱང་དང་ཡང་དེ་ཁ་ཤས་ལ་ཡང་ཁ་ཤས་ཡང་ཁ་ནས་དོན་སྲིད་ར་སྙིང་རྗེ། ང་ད་འདི་ག་ཊའིམ་པཱས་བྱེད་དུ་ཡིན། ཁྱེད་ཚོ་དགའ་ཡ་བྱེད་དུ་ཨེ་འདྲས་མེད་ར། དྲང་པོ་ཁྱོད་རྣམ་པས་དགའ་ཡ་བྱེད་དུ་ཡིན། འདི་ཆ་ལ་འོ་ན་ཅེ་ནལ་མོ་ནི་ཊའི་ཟེ་ཆགས་ཕྱིན་ན། གཅིག་པེ་ཤ་ཁྲིན་ལིན་ཁྲིན་པི་ཨ་ན་གོ་ཨ་ན་ཤི་ཅི་མིན་སྒོར་མོ་གཅིག་རག་ནས་པའི་ཁེ་བཟང་རོ། དྲང་པོ་ཤོད་དེ། ཨེ་འདྲས་སུ་ང་ཚོ་ལས་ཁེ་ཕན་ཡོད་རེད། ཁྱེད་རྣམ་པ་ལས་ཨེན་ཊར་ཊེན་མེན་ཊི་ཆེད་དུ་ང་ཚོ་འཁྲབ་ཀྱི་ཡོད་རོ། འོ་ནི་ལས་ཨ་ནི་དེ་འདྲས་རང་ཡིན། དྲང་པོ་དྲང་རྐྱང་ཡིན། འདི་ཡང་ང་ཚོ་ཁ་ཁེ་བོ་བཤད་པ་དང་ཁྱོད་ཚོ་ལ་མར་ཆུག་བྱ་འདི་ཆུ་ནི་མེད། ང་ངས་ག་རེ་བཤད་པ་དེ་སྙིང་ཐག་པ་ནས་ཡིན། ང་ནི་དྲང་པོ་སྙན་མ་ནི་དེ་འདྲས་རང་ཡིན། དྲང་པོ་རོ། མི་ལ་ག་རེ་བཤད་པ་དེ་གོང་དུ་ཤོད་གསུང་གོ་ར། དེ་ག་རང་རོ། ང་ཚོ་དྲང་པོ་ཤོད། ནང་པ་ཆོས་ཁས་ལེན་མཁན་ཅིག་ང་ཚོ་ཚང་མ་ནང་པའི་མི་ཅིག་རེད། བྱས་ཙང་ང་ཚོ་གོང་ས་མཆོག་སྙན་མ་ནས་གསུངས་བསྡད་ཡོད་རེད། ལྷ་ལ་མཆོད་བཤམས་རྫིག་པོ་དང་། དཔེ་ཆ་ཕུལ་ཡོད་དང་དཔེ་ཆ་རྫིག་པོ་བྲིས་པ་དེ་ཡོང་གི་མ་རེད། ང་ཚོ་ཆོས་དེ་ཉམས་ལེན་བྱེད་རོགས། ཉམས་ལེན་བྱེད། ཨ་ནི། ཆོས་རྩ་བ་དེ་ག་ལབ་ན་ང་ཚོ་ཆོས་ཁ་འདོན་བྱེད་དཔེ་ཆ་རྫིག་པོ་བྲིས་ཡོང་གི་མ་རེད། སེམས་པ་བཟང་པོ་བྱེད་དེ་གལ་ཆེན་པོ་རེད་བ། དྲང་པོ་ཤོད། གོང་ས་མཆོག་རྟག་པར་གསུངས་འདུག་ང་ཚོ་ཆོས་རྩ་བ་དེ་དེ་ག་རང་རེད། བྱང་སེམས་ལ་དེ་སྒོམ་དགོས་གལ་ཆེན་པོ་རེད། མི་ལ་གཞན་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ལ་གསུངས་འདུག་གོང་ས་མཆོག་རྟག་པར། དེ་ག་རང་ལ་བྱས་ཙང་ངས་ད་ཁྱོད་ཚོ་ལ་ལྟད་མོ་བཟོས་ཆོབ་ལངས་ཁྱོད་ཚོ་དགའ་དགའ་བྱས་ན་ཕན་ཞིག་ཐོགས་འདུག་ར། འདི་ན་ཞིག་ཁྱོད་ཚོ་ང་ཚོར་སབ་སི་ཀ་རའིབ་ཞིག་རྒྱབ་སྐྱོར་ན་ང་ཚོ་ལ་ཕན་ཐོགས་འདུག་བྱས་ཙང་གི་ནི་ཕན་ཡོན་གཉིས་ཆ་ལ་ནི་ཕན་གསུམ་ཡོད་པའི་གི་ལས་ནི། ཕན་གཅིག་ལ་ལྟ་ཡ་མར་ག་དུས་ན་ད་ཡ་མི་གཅིག་ལ་ཕན་རྒྱུ་ལྟ་ཡ་མར་ཁྲིད་དེ་མ་ཤ་ད་ལ་རོ་ཆེ་ཕན་གྱི་ད་ཕན་གྱི་འཛུགས་ཅེ་རོ་ཞིག་ད་ད་མིག་བཙུགས་ཚར་དེ་ཕན་ལྟ་ཡ་མེད་ཕན་ལྟ་ཡ་མེད་ད་མ་རེད། ཨ་མ་ད་སྤུ་གུ་ཨ་མ་ལ་ར་ཞིག་ཟེར། ཨ་མ་ཡིན་ཚ་ཞུན་ཏི་རང་རེད་ད་ལག་པ་རྐྱང་ལ་ཞུན་ཏི་ཆགས་ད་ར་ཁོང་ཁྲིད་ལག་པ་ཆགས་ནས་ཞེས་ཞེས་འོང་དུ་བས་ད་ནི་འཛུགས་ཅེ་རོ་ ཁྲིད་རང་ལག་པ་ཆགས་འདོད་ར་ཉི་མ་ཉན་དཀའ་ལས་པས་ད་ཡུ་ག་ཡིན་དེ་མོ། འོང་དེ་རེད། བྱས་ཙང་ད་ལྷན་རྒྱས་ཚང་མ་ལ་དངོས་གནས་ཁོ་ར་འོང་དེ་ད་ཡང་བརྙན་ཐུང་རིང་པོ་རིང་པོ་ཆགས་འགྲོ་ས་རེད། རེད་རེད། དུས་ཚོད་ག་ཡོད་མ་རེད་བ། འོང་དེ་ལ་ཡོད་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་ཡིན། སབ་སི་ཀ་རའིབ་བར་133000་རྒྱབ་སྐྱོར་ད་དུང་གང་གང་མུ་མཐུད་ནས་གནང་རོགས་གྱིས་ལ་ནི་ཞུ་ཡས་ཡིན། ལྷན་རྒྱས་ཚོ་ལ་ཨ་ནི་ད་ལྟ་བརྙན་ཐུང་བཟོས་རྒྱུ་དེ་ང་ཚོ་དགའ་བོ་བྱུང་ན་ཨ་ནི་ཀོ་མེན་དང་ལའིཀ་དྲན་པ་ཁྱོན་ནས་མ་བརྗེད་རོགས་གྱིས། ཡིན་གཅིག་མིན་གཅིག་སྤྲད་རོགས་གྱིས་ལ་ཡིན། ལའིཀ་དང་ཀོ་མེན་དེ་ང་ཚོ་དཔེ་མི་སྲིད་ཁེ་ཕན་འདུག་ང་ཚོ་ལ། ཨ་ནི་ཚང་མ་ལ་སྐུ་གཟུགས་ལྕགས་པོ་གནང་རོགས་རང་། ང་དང་ཟླ་བ་ངའི་སྐྱེ་དམན་འོང་ཚང་མ་ཡོང་ནས་ཁྱོད་ཚོ་ཚང་མ་ལ་ཨ་མ་ལ་རོ་ཤི་ལ་སོ་ངའི་ཚབ་བྱེད་ན་རོ་ཤི་རང་ང་རེད། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་ཡོད་སྨོན་ལམ་ཡོད། ཨ་ནི་བོད་རྒྱལ་ལོ་ལ་ནི་ཞུ་ཡ་ཡིན། གོང་ས་མཆོག་སྐུ་ལས་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་བརྟན་པ་སྨོན་ལམ་ཡོད། ལྷན་རྒྱས་ཚང་མ་ལ་ཞུ་དན་ཅང་བྱའོ་ཆེ། ད་ང་ཀེག་ཟ་དགོས་དེ་རེད་ལེ། མ་རེད། ང་ལ།